ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཞོགས་ཀས་ཀྱི་ཉི་མ་ཤར་ཚར་རེད། ཨ་ནི་ང་དེ་བྷི་རེག་ཕ་སི་ཊི་བཟོས་གྲ་སྒྲིག་བྱེད་ཀྱི་ཡོད། ད་འདི་བྷི་རེག་ཕ་སི་ཊི་དེ་ག་རེ་ལབ་ན། པེན་ཀེག་གི་བ་འོང་དེ་འདྲ་རུ་ཞིག་ར། ད་ང་ཚོ་དེ་ཞིག་ལ་ནི་ང་ཚོ་རྒྱ་གར་ཚོ་ཡིན་དེ་བ་ཞིག་ལ་ཐེ་པ་ལ་ལབ་ཡོད་རེད་དེ་ལ། འདི་ད་ཞོགས་ཀས་ངེད་ཀྱི་ཁོ་རང་ཚོ་སྤུ་གུ་ཚོ་ལ་བྷི་རེག་ཕ་སི་ཊི་ཅིག་བཟོས་ར། འོང་དེ་ངེད་སྟོན་བཞག་པ་སོང་། ཨ་ནི། འདི་རུ་བྱས་ཏེ་དེ་ཨ་ཊ་གི་ཨ་ཊ་བྱས། ཨ་ནི་དེ་ནང་ལོགས་ལ་མར་བྱས། ཨ་ནི་སྒོ་ང་རུ་ཞིག་བླུགས་རེད། ཨ་ནི་ཆུ་ལབ་ལ་རུ་ཞིག་བྱས། ཨ་ནི་འདི་རུ་ཞིག་བཟོས། པེན་ཀེག་རུ་བྱས་པ་རེད། ཨ་ནི་འདི་ནང་ལ་ཅི་ནི་རྒྱག་རེད། དེ་མངར་མོ། མངར་མོ་ང་ཡ་ད་མ་རེད་ཡ། དེ་ལའིཊ་རུ་བྱས། ཨ་ནི་འདི་ཞོ་མཉམ་དུ་ཟ་ན་ནི་ཞིམ་པོ་རེད། ཨ་ནི་འདི་ཞོགས་ཀས་ངེད་ཀྱི་བྷི་རེག་ཕ་སི་ཊི་དེ་བཟོས་ཡིན། ཨ་ནི་འདི་ངེད་ཀྱི་བི་ཌི་ཡོ་ནང་ལ་ངེད་ཀྱི་འདི་བཟོས་སྟངས་འདི་ལབ་ཡིན་ན། ཨ་ནི་རོ་ཤར་ད་དེ། ཨ་འདི་ལ་ལོ་ཡག་པོ་ཞིག་དེ་རིང་ག་རེ་ལབ་ཡིན་ལབ་ན་ད། དེ་རིང་ང་ད་ཆུ་ཚོད་5་དང་ཕྱེད་ཀ་ནས་ཚོང་ཁང་སྒོ་ཕྱེ་ཡིན། ག་ཅི་ལབ་ན་ཞོགས་ཀས་ད་ང་ཅ་ལག་ཚོ་དུབ་སེ་རྒྱག་དུས་ཙམ་ཚོང་ཁང་ནང་མར་ཡོང་དུས་ཙམ་ཨ་ནི་ད་ཡོང་ཡས་ཀྱི་གྲ་སྒྲིག་རོ་བྱེད་དུས་དེ་ར། ནི་ངའི་ཧས་བེན་གྱི་སྤུན་ཀྱག་བུ་མོ་ཆུང་བ་དེ་ད་དེ་རིང་ཐུག་ག་སླེབས་སོང་། ཨ་ནི་ཐུག་ག་ཡོང་ཙང་ཨ་ནི། ང་ཚོ་ད་ཏིས་རང་སྐད་ཆ་བཤད་ནས་བསྡད་དུས་ད་ཨ་ནི་མོ་གིས་འདི་ལ་ཟེར་ཡ་གི་ལ་ཆང་ས་ཅིག་ཡོད་རེད་ཟེར། ད་ང་ཚོ་གི་ངེད་ཀྱི་ཧས་བེན་གྱི་ཨ་མ་ལགས་ཀྱི་གྲོང་གསེབ་ཅིག་ཡོད་ར། འོ་འདི་ལ་ཆང་ས་ཡོད་རེད་ཟེར། ཨ་ནི་ཆང་ས་ལ་འགྲོ། ཆང་ས་ལ་སྐད་བཏང་འདུག་འགྲོ་ཞིག་ལ་ཟེར་ར། ཨ་ནི་ཆང་ས་ལ་འགྲོ་འགྲོ་ཞིག་ལ་སོང་། མོ་ད་འདི་ལ་ད་བི་ཌི་ཡོ་ནང་གཟིགས་ཀྱི་རེད། མོ་གིས་ད་ཆང་ས་འགྲོ་ཡས་ཀྱི་ད་གྲ་སྒྲིག་འགྲོ་བྱེད་ས་ད་མོ་གིས། ཐོབ་པ་ལ་ག་རེ་རུ་འདྲ་ད་འདྲ་རུ་གར་ནས་སླེབས་དོ་ཡིན་མོ། ཨ་ནི་ངེད་ལ་ད་ང་འགྲོ་ཐུབ་ས་མ་རེད་ལབ་ཡིན། ཨ་ནི་ལ་ད་ཚོང་ཁང་ནང་ལས་ཀ་ཡོད་ར། ཨ་ནི་ལས་ཀ་བྱས་ཨ་ནི་ད་རྩེད་ཚ་བོ་དོགས་ལོན་ཚོ་ཨ་ནི་ད་སོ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 ་དུས་ཚོད་སྤྲད་དགོས་ར་མི་ལ། ཨ་ནི་ཁོ་རང་ཚོ་ད་ཅིག་ཨེ་མར་ཇེན་སི་འགྲོ་བཞིན་ཆ་ནས་ཨ་ནི་གལ་སྲིད་དགོས་སྲིད་པ་ར་ཡང་ཁ་ཤས་ལ། འདི་ཕྱིན་ན་ང་འགྲོ་གི་མེད་ལབ་འདི་ར། དེ་རིང་ང་འགྲོ་ཐུབ་ས་མ་རེད། ཁྱེད་རང་འགྲོ་གི་ན་ཁྱེད་རང་ཐད་ལབ་ཡིན་ར། ཨ་ནི་འདི་རུ་སྐད་ཆ་བཤད་དེ་ཙམ་ད་ཆུ་ཚོད་12་རུ་ཟིན་སོང་། ཨ་ནི་ཉིན་གུང་གི་ཁ་ལག་རུ་བཟོས། ཁ་ལག་བཟོས། ཨ་ནི་ཁོ་རང་ཚོ་ཁ་ལག་རུ་བཏང་བྱས། ཨ་ནི་འདི་རུ་བཞིན་ནས་དུས་ཚོད་རུ་འགོར་སོང་། ཡང་སྐྱར་ཇ་རུ་འདི་རུ་ད་འདི་འདྲ་སོང་ཇ་བཏུང་། ཨ་ནི་སྐད་ཆ་རུ་བཤད་དེ་འདི། ཨ་ནི་འདྲ་བཤད་པ་རུ་ལ་ཨ་ནི་ཆུ་ཚོད་རྒྱུན་རིང་པོ་འགོར་སོང་ད་ར། ཨ་ནི་ཆུ་ཚོད་5་པ་རུ་ཟིན་སོང་། ཨ་ནི་ཁོ་རང་ཚོ་ཆུ་ཚོད་5་པ་ལ་ཨ་ནི་ཁོ་རང་ཚོ་ཐད་སོང་ད་ར། ཨ་ནི་ད་དེ་རིང་སྒོ་ད་ང་འདྲ་རུ་བསམ་སོང་། དེ་རིང་ད་ཚོང་ཁང་སྒོ་ཕྱེ་ག་མ་ཕྱེ་ག་རུ་ཅིག་བསམ་བསྡད་དེ་ར། ཨ་ནི་ད་ངའི་བསམ་པ་ད་སྒོ་ཕྱེ་ཤོག་གོ་བསམ་སོང་། ག་ཅི་ལབ་ན་ད་ཡང་ཞུ་ལ་ཅིག་ཡ། འགྱོད་པ་རུ་སྐྱེས་ན་ཡང་། དུས་ཚོད་འདི་འདུག་ཨ་ནི་གཅིག་གཉིས་ཅིག་བཙེམས་བཞག་ནས་དུས་ཚོད་རག་ས་རེད་རོ་བསམ་སོང་ར། དེ་བཞིན་སྒོ་ཕྱེ་བཞག་ཡིན། སྒོ་ཕྱེ་ནས་ནི་ད་ལྟ་གཅིག་གཏུབ་ཚར་ཡིན་ད་ར། ཟུར་གཅིག་གཟིགས་ཡོད་ན་དེ་ཟུར་དེ་ལའི་ནིང་དེ་ཡང་འདི་ནང་ལོགས་ལ་ལའི་ནིང་གཅིག་ཡོད་རེད། འོ་འདི་གཏུབ་ནས་ཨ་ནི་ད་ཁྱེད་རང་ཚོ་མཉམ་དུ་ཏིག་སྐད་ཆ་རུ་བཤད་འོ་བསམ་སོང་ར། ཨ་ནི་འོ་འདི་འདྲ་རུ་བྱེད་རེད། ད་དེ་རིང་གི་ཉི་མ་དེ་ཨེ་འདྲ་རུ་བྱེད་རྫོགས་འདུག་ཐུགས་རྗེ་གནང་། अभी जो पैंट चले ना, इधर को सुनना ही चाहिए बस। हाँ, हाँ, हाँ। चड्डी डालो बड़े, चड्डी डालो, चड्डी डालो। मेरा मुंह तो སོང་། ཨ་ནི་མོ་རང་ངའི་ཧས་བེན་གྱི་སྤུན་ཀྱག་ཆུང་བ་རེད། ཨ་ནི་མོ་རང་གི་མཚན་ལ་ར་དྷ་ལབ་དགོས་རེད། ཨ་ནི་འདི་མོ་རང་གི་བུ་མོ་ཆུང་ཆུང་དེ་རེད། ཨ་ནི་ནི། कुछ बोलना चाहते हो राधा? तू मत बोल, तू बोल। इसने बोलना है। तू मत बोल रहा। ཨ་ནི་མོ་རང་གི་ཞལ་རས་དེ་གཟིགས་རོགས་གནང་། ཝི། གཟིགས་རོགས་གཟིགས་རོགས་གནང་། देख रही है ये। ད་ང་ཚོ་དེ་ལ་ཨམ་རུད་ཟ་བསྡད་དུས་འདི་ངའི་བུ་མོ་ཆུང་བ་གིས་ཁྱེར་ཡོང་སྟེ་ལ་ཕར་ཕྱོགས་ལ་ཤིང་ཏོག་ཞིག་འདུག་ཨམ་རུད་ཀྱི། ད་འདི་མོ་ཕ་ནི་ཀོན་ཁྱེར་ཡོང་སོང་། དེ་ངའི་གི་ཧས་བེན་གྱི་སྤུན་ཀྱག་བུ་མོ་ཞིག་སླེབས་ས་འོང་དེ་གི་ད་མོ་རང་གི་དེ་ཧས་བེན་རེད། དེ་མོ་ཊ་ནང་ཡོང་ངེས་དེ། ཨ་ནི་དེ་ངའི་འོང་དེ་ངའི་གི་ཧས་བེན་གྱི་ད་རྒྱ་གར་སྐད་ནང་མ་ཟེར་ན་ཇི་ཇ་ལབ་དགོས་ར་ད། ཨ་ནི་ད་ལབ་ཡ་དེ་ག་རེ་ལབ་ཡ་ན་བོད་སྐད་ནང་ལ་ཨེ་འདྲའི་ཚིག་ཡོད་ན། ཨ་ནི་གལ་སྲིད་ཡོད་རོགས་ཞུ་ན་ཀུ་ཅི་ཀུ་ཅི་ཀོ་མེན་ནང་བྲིས་རོགས་བྱ་ཟེར། ཨ་ཅེ་ན་ནི་ད་ཡང་ང་ཚིག་གསར་པ་རོ་ཅིག་ཤེས་འགྲོ་ར། ང་ཚོ་སྡེ་བ་ཞིག་ལ་ནི་ཤག་པོ་ལབ་དགོས་ར། ད་ཇི་ཇ་ལབ་མི་དེ་ཤག་པོ་རོ་ཞིག་ལབ་དགོས་ར། ད་བོད་སྐད་ནང་གཅིག་ཡོད་ན་བྲིས་རོགས་བྱས། ད་སྡེ་བ་ཞིག་ལ་ངེད་ཀྱི་ནང་གི་ཕ་ཆོས་ཞིག་ལ་སྐུ་ཞབས་ལ་མང་པོ་ཕེབས་ཀྱི་འདུག་ད་ར་ཨ་ནི་ད་སི་བི་ཌིའོ་སྟོན། भगवान, मैंने आज आपकी कृपा से कामदेव पर विजय पाई। ये शुभ समाचार पिताजी को सुनाया। अब मैं आपकी शरण में आया। क्या कहा देवर्षि नारद? कामदेव पर विजय पाई है। वास्तव में महामुनि नारद, आप सच्चे विजयी हैं। काम का जीतना आपका ही काम था, किंतु देवर्षि नारद, ध्यान रहे, भूले से भी ये बात भगवान विष्णु को नहीं पता चलनी चाहिए, अन्यथा वे आपसे चिढ़ जाएंगे। नहीं, नहीं भगवान, नारद अब इस बात को कदापि किसी से न छुपाएगा और अवश्य ही भगवान विष्णु के दर्शन पाएगा। अच्छा भगवान, मुझे जाने की आज्ञा दीजिए। महाराज, कल्याण हो देवर्षि नारद। नारायण, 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 नारायण। भगवान, प्रणाम। महाराज, कल्याण हो देवर्षि नारद। कहिए महामुनि नारद, कहाँ का भ्रमण करके आ रहे हो और ये चेहरे पर प्रसन्नता कैसी है? धन्य है भगवान, जानते हुए भी अनजान बन रहे हो। आखिर मेरे मुंह से ये कहलवाना ही चाहते हो कि आज मैंने कामदेव पर विजय पाई है। जो बात ब्रह्मा, विष्णु और महेश के हाथ ना आई है, वो बात आज नारद के हाथ आई है। भगवान, वो मेरा कुछ ना बिगाड़ सका। क्या कहा महामुनि नारद? कामदेव पर विजय पाई है। वास्तव में महामुनि नारद, आप सच्चे विजयी हो, पर देखना, भूल कर भी काम के फंदे में ना आना। नहीं, नहीं भगवान, काम तो क्या, समस्त भूमंडल भी उठ के चला आए, तब भी ये नारद धोखा ना खाएगा। भगवान, क्यों नाचता रहूं मैं हरदम खुद खुद के नाम को, जीत ही जग के लिया रति के पति काम को। अच्छा भगवान, अब मुझे जाने की आज्ञा दीजिए। तुम्हारा कल्याण हो। नारायण, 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 नारायण। महामुनि नारद अभिमान में ग्रस्त होकर सब करा धरा मिट्टी में मिलाए बैठे हैं और अपने आप को वो अंधेरे गार में फंसाए बैठे हैं। इसके लिए मुझे अवश्य कुछ ना कुछ करना होगा। माया। सुनो मेरी माया, तुम जाओ और महामुनि नारद के मार्ग में एक सुंदर कन्या का स्वयंवर रचाओ। और सुनो मेरी माया, देखना मेरी माया, कहीं भूल मत जाना।